རྩ་ཡི་ད་ལི་ང་རང་གི་དེ་ནི་ད་ཅིག་དེ་མོ་དེ་ལི་ནི་ད་དེ་ནི་མ་ནི་དེ་ནི་མ་ད་ལི་ན་ཤི་ཡ་ན་སོང་། ཤི་ཡ་ན་སོང་ཙི་གི་ད་ལི་ཡང་མ་ད་ཤི་ཡ་ནི་མ་ད་ང་ཀོང་ཏུང་སོང་། ཀོང་ཏུང་གི་དཔེ་ཁྲིག་སི་ཁུང་དེ་སོང་། དེ་སོང་ཝང་ཧུང་གི་ད་ཁ་ཅིག་དེ་ཟི་ནི་ཧྲ་ལ་ཟིག་དེ་ཡང་མ་ད་མཚམས་སུ་ད་ལྟོགས་མ་གི་དཀོན་མཆོག་གསུམ། ཟ་ཁང་འདྲ་དེ་སྒོ་ཁ་ནས་དེ་ནང་ན་ཟ་མ་ཟ་གི་ནོ་རིག་ན་ད། དཀོན་མཆོག་གསུམ་འཇིག་རྟེན་སྟེང་ནས་སྒོར་མོ་ཟིག་ཙམ་མར་དགོས་གི། ད་ག་ནང་ན་ཟ་མ་ཟ་གི་ནོ་གང་གི་ལྟ་ཡི་ཟ་མ་ཟིག་རྒྱགས་ཚིག་ཟིག་ཟོས་བཏང་ཡི། ད་ཞིག་གི་ལས་ཀ་ཟིག་ལས་དེ་གི་འདུག་ས་ཟིག་ད་བདེ་སྐྱིད་འདུག་ད་དེ་ཡ་ནི་ཚང་མེད་གི་འདོད་ལ་ཡི། དཀོན་མཆོག་གསུམ་དེ་ནས་ད་དེར་བཀོད་པ་མེད་གི། ད་ལྟོགས་མ་གི་པས། ཤོ་ཡི། ཡུ་ག་ཡུ་ག་ཤོང་ཁ་པར་ཅིག་མ་ངའི་ཡུ་ངའི་ཁ་ང་ཨ་ཆི་ཟིག་ནོ་མོ་ང་པྱོ་ཅིག་ངའི་ཁ་ཨ་ཆི་ཟིག་ནོ་ད་ཤི་ཡ་ངའི་ཁ་ཨ་ཆི་ཁ་པར་ཅིག་ད་ང་སྒོར་མོ་ཟིག་ཁུར་ཟེར། ད་ངའི་ཁ་ཨ་ཆི་ང་སྒོར་མོ་ཟིག་50་ཁུར། སྒོར་མོ་50་ཁུར་ད་ག་རེ་ད་རྒྱགས་ཚིག་གཏོང་དང་དེ་ད། ད་ཁུ་མར་ཚང་བཟང་ས་རྒྱན་ས་ར་དེ་ཁུ་མར་ཚང་ད་དེར་ད་ཚོ་སྒོར་མོ་ནི་མ་ད་བཟང་ས་ར་མེད་གི། ཅང་གི་ར་ཁ་ཡ་མེད་གི། བཟང་མོ་ངོ་ཤེས་ནི་རེད། ད་ཚོ་བཟང་མོ་ངོ་ཤེས་ནི་རེད། བཟང་མོ་དེ་ད་ཉ་ཅིག་ཤེས་ར་ཅིག་འགྲིག་ཟིག་དེ་ད་ཁ་མེད་གི་སོང་ཁ་མ་ནི་ད་ཉ་ཅིག་འགྲིག་རྒྱུ། ད་ཁྱེད་རང་གི་ཧྲ་ལ་ཤེས་ཟིག་ད་མོ་མོ་ས་འདུག་ཆུ་ཆུ་ས་འདུག་ད། དེ་ད་ང་ཁ་ཡ་འདྲ་མོ་མེད་གི་ཡ། དེ་ད་ངས་ད་ང་ཉ་ཤེས་ར་རེ་ཡ་འདྲ་མོ་མེད་གི་ཡ། དེ་ད་ང་ཉ་འགྲོགས་མར་དུ་ལ་ཡ། བཟང་མོ་ར་ང་ཉ་འགྲོགས་མར་དུ། འགྲོགས་མར་དུ་ལ་ད་ཆི་ཟིག་བཏང་ཟིག་ན། ད་འགྲོགས་ཡི་འདུག་ནི་ར་མ་རེད། དྲང་མོ་ཁོ་ར་དེ་ཐ་ར་བ་ནི་མ་རེད། དཀོན་མཆོག་གསུམ་འདང་རྒྱབ་ནི་ར་ཤེས་གི། ད་ཅང་མེད་ནི་ཟིག་འགྲོགས་ཡི་ཅང་འདུག་ནི་ར་མ་རེད། ད་ཅང་འགྲོགས་བསྡད་བཏང་ན་ར་ཡིན་རང་ནི་མ་རེད། ད་དེ་དགོས་ནོ་དུ་མ་ཉེ། ཟ་རྒྱུ་དུ་མ་ཉེ། དགོས་རྒྱུ་དུ་གོན་རྒྱུ་དུ་མ་ཉེ། དེ་བསྡད་བཏང་ན་ང་ཞི་མོ་ཟིག་ན་ང་ར་དེ་འགྲོགས་འདུག་རྒྱུ་སུན་རྒྱུ་རེད། དྲང་མོ་ཁོ་ར་ཁག་ར་མེད་གི། སྤྱི་ཚོགས་འཇོག་ཤོག་ཟིག་དེ་ད་ད། ད་དེ་ད་ང་དབྱིན་ཇི་ཟིག་དྲངས་སོང་། དབྱིན་ཇི་ཟིག་དྲངས་སོང་ད་ང་མ་ར་ཡིའུ་ཐོན་བཏང་ནི་རེད། ཡིའུ་ཐོན་བཏང་ད་ང་རང་གི་ལས་དང་བསོད་ནམས་ཟིག་གི་ཡིའུ་དེ་ཐོན་ད་ང་རྒྱ་ཟིག་ངོ་ཤེས་ཟིག་རྒྱ་ཟིག་ཐུག་བཏང་ཡ། རྒྱ་དེ་ད་ང་ད་ལྟ་ང་ཐད་ཀར་ངི་ལག་སྒོར་མོ་ཁྲི་50་ཐམ་པ་བཞག་ཡ། ང་འདི་ཐུག་མ་ཐུག་དེ་གར་ད་ཁྱེད་ཚོང་རྒྱོབ་ཟེར་གི་ཡ། ཁྱོད་གང་གི་ཆེན་ལས་འདྲ་མོ་ཡོད་གི། ཚོང་རྒྱག་རྒྱུ་གི་ནུས་པ་འདྲ་མོ་ཡོད་གི། ཁྱེད་ཚོང་རྒྱོབ་ཟེར་གི་ཡ། ཁྱེད་སྒོར་མོ་ཁྲི་50་ཁྱོད་ལ་ཀ་ཐུག་ཡིན་ཟེར་གི། ཁོ་མི་སྐྲག་ཟེར་གི། བརྡབ་སོང་བརྡབ་སོང་། དེ་ད་ངས་མི་དགོས་ཟེར། ཁྲི་50་མི་དགོས་ཟེར། ངི་ལག་ན་ངས་དེ་རིང་ཨ་ཆུང་འདིའི་ལོ་700་ཤེས་ག་ཟེར། ལོ་700་རིག་མོ་གི་ལོ་700་ཚོང་རྒྱག་གོང་དུ་ལོ་700་གི་ལག་ནས་སྒོར་མོ་ཟིག་སྟོང་ཚོ་ལྔ་སྒོར་མོ་ཟིག་སྟོང་ཚོ་ལྔ་སྐྱིས་ཟེར་ར། སྟོང་ཚོ་ལྔ་མེད་ཟེར་གི། ཁོ་སྟོང་ཚོ་གསུམ་སྐྱིས་ཟེར་གི། དེ་ནས་ང་སྟོང་ཚོ་གསུམ་སྐྱིས་དང་སྟོང་ཚོ་གསུམ་པོ་གར་ད་ངས་ཚོང་ལང་ཚོང་རྒྱག་ཡ། ཚོང་རྒྱག་ད་ཐོག་དང་པོ་ཚོང་རྒྱག་ང་རྡིབ་ད། ཐོག་དང་པོ་ཚོང་རྒྱག་རྡིབ་ད། སྒོར་མོ་ཟིག་སྟོང་ཚོ་གཅིག་ཟིག་གི་རྡིབ་ད། དེ་ད་ཡང་རྒྱ་རྒན་དེ་སྒོར་མོ་གཅིག་སྒོར་མོ་ཟིག་སྟོང་ཚོ་གཉིས་གསུམ་ཟིག་ད་ངས་ཚོང་རྒྱབ་ད། ཚོང་རྒྱབ་བཏང་ར་ད་གོང་མ་གཅིག་ག་ད་ངས་མེ་མོ་བཙོང་ནི་རེད། ཐོག་མར་ངས་སྔོ་འགྱུར་བཙོང་ནི་རེད། སྔོ་འགྱུར་བཙོང་གི་བཙོང་གི་ད་གོང་མ་གཅིག་ག་ད་ནི་ལྔ་རེ་དྲུག་རེ་བཙོང་ཐུབ། ད་ཉི་མ་ཟིག་ལྔ་དྲུག་ཟིག་འགོར་སོང་། ད་ང་རང་གི་རང་ཡིད་ཆད་ཐུབ། ད་དྲ་ཚོང་དུ་རྒྱག་རྒྱུ་ད་དཀའ་མོ་ཟེར། འདི་མོ་ཟིག་གི་མོ་ཨ་གི། ད་ངས་བཟང་མོ་དྲན་ཐུབ་གི་ཡིན། ད་ངས་བཟང་མོ་དྲན་ནི་མོ་ཨ་གི། ད་ཅིག་བ་གི་མེད་ཀྱི་ད་ཉན་འདི་སྡུག་ཐུག་ནི་ཁུ་གི་བ་གི་མེད་ཀྱི་ད་དྲན་གི་ཡ། ད་བཟང་མོ་དྲན་ཐུབ་གི། ད་བཟང་མོ་ཁ་པར་གྱི་ད་དྲི་ཅིག་ལ་ཤི། དྲི་ཅིག་ང་ཤོང་ཁ་མི་ཧྲིག་ཤོང་ཁ་པར་ཅིག་རྒྱབ་ནི་ཕེ་ཤོང་སྐད་ཅིག་ང་ཟོ་ཤོང་ཉི་ཟིག་ཚ་ལ་ཤོང་དེ་ཟོ་འགྲོ་གི་ད་ལྔ་དྲུག་ཟིག་དུས་ཤང་ཐན་ཐང་ཟིག་རྣམ་རྟོག་མེད་གི་ཤོང་། དེ་གི་ད་སི་ལང་ན་རང་སོ་ཡི་སྐྱི་ལི་ད་ཏིག་ད་གི་གི་ང་བཤད་ནོ་གི། ད་ཁོ་མེད་གི་དེ་རིང་མོ་གི་པའི་དྲང་མོ་གི་ད་འདི་ག་ཐུག་སོང་། ཨ་ཁུ་ཏིག་དོང་ཙ་གི་སོང་། དཀོན་མཆོག་གསུམ་ཨ་ཆོ་ཏྲ་དེར་ད་ཚོ་ད་ཨ་ཁུ་ཏིག་དོང་ཧོ་ཡི་སྐོར་རེད། ང་ཚོང་སྦྱོར་ཡ་ཨ་ཁུ་ཏིག་དོང་ད་ང་འདི་གི་སློབ་གྲྭ་རུ་འགྱོ་མ་ཐུབ། ད་སློབ་རིན་ཟིག་བཙལ་གི་འོང་ནི། སློབ་རིན་བཙལ་ཡི་ཚ་ཚིག་ང་རང་གི་སློབ་གྲྭ་འགྱོ་དགོས་འདུག་ད། ངས་ངི་ལོ་ཆུ་ཐུང་རུ་ཤོར་ར་བསྟན་ངས་ཆུ་སྟོན་ན་དེ་འོང་ད་ངས་ཆུ་ཆུ་སྟོན་དྲི། ངས་སྟོན་མ་མྱོང་ཡང་ཚིག་བསྟན་ན་དྲ་ལམ་འདི་ནས་མང་མང་ཟིག་བསྟན་ན་རྒྱ་གོ་ནི་ཟིག་གི་གོ་ནི་དྲ་མི་གོ་ནི་ཟིག་གི་ཡང་ཉམས་སང་རྒྱག་གོ་ཟེར་ནི། དྲང་མོ་ཤོད་དྲ་མ་ལེ་ཤི་ཡ་གི་སློབ་གྲྭ་དེ་ནང་ལོ་གཅིག་ག་མྱི་50་50་བསྡུ་གོ་ནི་རེད། དྲང་མོ་ཤོད་དྲ་སྐད་ཅོ་ག་ནི་རེད། ད་དུ་རང་བཤད་ཀྱི་ཟིག་མ་རེད་ཟེར་ནོ་མིན། དེ་གི་ད་ལྟ་ངས་ཆུ་ཅིག་བཙལ་དང་ངས་ཆུ་སྟོན། དེ་ནས་ད་ངས་ཨ་ཁུ་ཏིག་དོང་བཙལ་སོང་། ཨ་ཁུ་ཏིག་དོང་བཙལ་སོང་ད་ངས་ཨ་ཁུ་ཏིག་དོང་ཤོད་ཡིན། ད་ངས་ལོ་ཆུ་ཐུང་རུ་ཤོར་ད་ནི་ཨ་ཁུ་ཏིག་དོང་ད་ང་ཡིན་གྱི་ན་སློབ་མ་ཟིག་ག་འདི་རྒྱ་ནང་ད་འདི་ཕྱི་རྒྱལ་ལ་རྒྱུགས་འཕྲོད་སོང་ནས་འདིར་ཁིར་གེ་དབྱིན་ཇི་གི་ལམ་གི་ལོ་ཆུ་ཐུང་རུ་ཤོར་ར་རྒྱ་ཡིག་གི་ལམ་གི་ལོ་ཆུ་ཐུང་རུ་ཤོར་ཤི་ག་འདི་གི་ཡོད་ནི་རེད། ད་ངས་ཆུ་ཚིག་གི་ཚ་བོའི་སྟོན་ཐབས་ནས་སྒོ་རྒྱག་ན་ད་དེ་གི་ད་ཨ་ཁུ་ཏིག་དོང་ངས་ཤོད་ཡེ་ཡ་ཤོད་ཡེ་ད་ཨ་ཁུ་ཏིག་དོང་ལེ་ལེ་ད། ང་ཚོང་ཟིག་རྒྱག་རོགས། ངས་ཁྱོད་སེམས་ཅན་གི་སྒོར་མོ་ཆི་མོ་སྟེར་དགོས་ན་ངས་ཁྱོད་དེ་མོ་ཟིག་སྟེར། སེམས་ཅན་གི་ཁྱོད་སྒོར་མོ་གཅིག་ཁྲི་ཟིག་སྟེར་ན་ངས་ཁྱོད་ཁྲི་ཟིག་སྟེར། ངས་སྐྱེས་འདི་ག་སྟེར། ང་ཚོང་ཟིག་རྒྱག་རོགས། ངས་སྒོར་མོ་བཙལ་དང་ང་སློབ་གྲྭ་འགྱོ་དགོས། ངས་ཏིག་ཟེར་ཨ་མ་ཤ་ང་རང་གི་འདིར། འདི་ནས་ཡིན་གྱི་ན་འདིར་འདི་དྲི་མེད་ལ་སོགས་པ་འདི་ཚང་མ་ང་རང་གི་ཡོད་ནི་རེད། འདིར་སྒོ་ངའི་མྱིང་ཡིན་ནོ་རེད་ག་ཟེར། འདི་ཚང་མ་ཡོད་དེ་གི་ད། འདིར་ད་ཨ་ཁུ་ཏིག་དོང་ང་ཆི་ཟེར་ནས་ཤེས། ཨ་ཆུ། ཁོ་ཡིན་གྱི་ན་ད་སྐབས་འདི་མོ་ཟིག་མྱིང་ང་ཅིག་གོ་གི་ད་འདི་གི་ན་ད། ཨ་ཆུ་བོད་གི་ནང་ན་ད་དྲང་མོ་ཤོད་དྲ། དཀའ་ཁག་འཕྲད་ད་ནི་མྱི་ད་ཁྱོ་མིན་ནི་ད་ཆི་ར་མེད་གི་ནི། ཁོས་ཁྱོ་རོགས་ཀྱི་ན་ཁོས་ཡི་གེ་རོགས་ཀྱི་ན་ཆེ་ཆེ་ཟིག་ད་ངས་ང་རོགས་ཟིག་ཤེས། ངས་ཁྱོ་སྒོར་མོ་སྟེར་པས། ཁྱོ་སེམས་ཅན་གི་སྒོར་མོ་ཅིག་ དོན་གྲུབ་ཅན་གྱི་ཆིང་ཧེ་དོན་གྲུབ་ཅན་གྱི་ལོ་700ཅན་གྱི་ཆི་གི་སྒོར་མོ་སྟེར་ན་ངས་ཁྱོད་དེ་གི་སྟེར་པས། ད་ཁྱེད་ང་ཅིག་བརྗོད་པས་ཟེར། དེ་འདྲ་ནི་མ་རེད་ཟེར་གི། ཆི་ཟིག་ག་ཟེར། འདི་ཁྱོད་སྒོར་མོ་ཡོད་ནི་རེད། ངས་ཁིར་ཆོ་ཚོང་རྒྱག་རོགས་ན་ཁིར་ཆོ་ར་ང་གཞུག་ནས་གོ་ཆོད་ནི་རེད། ཁྱོད་སྒོར་མོ་ཡོད་ནི་མ་རེད། ཁྱོད་ཐ་ར་མེད་ནི་ཟིག་གི་འདི་ནས་ངས་ཁྱོད་རོགས་གི་བཏང་ན་ཁྱེད་ང་ཆི་ཟིག་གི་གོ་ཆོད་ནི་ཟིག་ངས་ཁྱོད་སྒོར་མོ་བྱིན་ན་མི་ཆོག་ནི་ཟེར། སྒོར་མོ་ཁྱེད་ར་སྟེར་ནི་རེད། གན་གི་ར་སྟེར་ནི་རེད། ངས་ཁྱོད་ར་གད་སྙིགས་ནང་གི་ཁྱེད་དེ་ནས་སུ་འདེམས་རྒྱུ་རེད། ན་ངས་འདང་ཟིག་དུས་ད་བདེན་གི། དེ་ན་ངས་ཨ་ཁུ་དུག་སྡོང་བ། ངས་དཀོན་མཆོག་གསུམ་ཁྱེད་ཀྱིས་ཨ་ཁུ་དུག་སྡོང་བ་ཁྲིད་ཤོག་ངས་སྐད་ཆ་ཁིར་བཤད། མྱི་སུ་དང་སུ་ཟིག་ན་རྒྱ་མ་ལོག་ན་30年不死30年不动ཟིག་ཤེས་རྒྱུ་ནི་མ་རེད། ང་ར་ནམ་ཉི་མ་ཟིག་ཡར་ལངས་གཞི་ཟིག་ཡོད་ན་ཐང་གོ་ཨ་ཁུ་དུག་སྡོང་ཟེར། སྒོ་གི་ཨ་ཁུ་དུག་སྡོང་། ད་སོང་ཟིག་དེ་འདྲ་ང་ཨ་ཁུ་དུག་སྡོང་ངི་འཁོན་དང་ངས་བྱུང་སྒོ་ཆོག་སེ་རྒྱབ་དང་དེ་ས་དེ་ནས་བཟུང་ངས་ཨ་ཁུ་དུག་སྡོང་དག་གོ་ངས་དཀོན་མཆོག་གསུམ་ངས་ཧ་ར་ང་ཚོང་ཟིག་རྒྱོབ་ཟིག་སྐད་ཆ་ཁིར་ཟིག་བཤད་མྱོང་ན་དཀོན་མཆོག་གསུམ། དེ་ནས་ད་ངས་ཤེས་ད། ད་སྤྱི་ཚོགས་སྟེང་ང་ཐོག་དང་པོ་ཡོང་ནོ་ཉམས་མྱོང་རེད་པས། ད་ངས་ཤེས་ད་ཡ། ཆི་ཟིག་ཤེས་ད། སྒོར་མོ་མེད་ན་ད་བརྩེ་དུང་ར་མེད་གི། ད་བྱུང་གི་རིན་མེད་ར་མེད་གི། བཟང་ས་ར་མེད་གི། བཟང་ས་རྒྱན་ས་ར་མེད་གི། ད་ཤ་བ་ཤ་ཆག་ར་མེད་གི། སྒོར་མོ་མེད་ཀྱི་ཐ་ཚོ་ད་རྒྱབ་ན་ད་ཧ་མ་གཉིས་ཀ་མིན་ད་གཅིག་ར་མེད་གི། དེ་ནས་ད་ང་ཧྥིན་སི་ཁྲི་ཟིག་གོ། དེ་རིང་ཐ་ཚོ་ད་ང་འགྲོགས་ཡོང་ན་ཧྥིན་སི་ཡོད་ན་ཐང་རྒྱང་ན་ཡོད་ན་ཆི་ན་གཅིག་ཟིག་རྒྱོ་ར། ཨ་ཆེ་ཞིག་སེམས་ཐང་འཇོག་འདི་ཁ་བརྡ་ཟིག་དེ་ནས་ད་ངས་ཆི་ཟིག་ཟེར་ན། དེ་ནས་ད་ངས་དཀོན་མཆོག་གསུམ། ངས་ཤེས་ད་ཡ། ངས་ཐད་གཏོང་འདི་བལྟས་བསྡད་དུས་ད་ཐད་གཏོང་འདི་མང་བལྟས་དུས་ད། མང་ཚོགས་འདི་ཆི་ཟིག་དགའ་གི། ད་ཅིག་སང་སང་ཨར་ཨར་ད་ཅིག་དེ་མོ་དེ་ད་དགའ་ནས་ཚོར་དྲི། དེ་རིང་ད་ཚོ་འཁྲབ་སྟོན་ཡེད་གོ་ནི་མྱི་ཟིག་མེད་གི་ཟིག་དེ་ན་ཆོག་ད་ངས་ཤེས་ད། ད་ངས་འཁྲབ་སྟོན་ཡེད་དགོས་གི། ད་ཆི་ཟིག་འཁྲབ་སྟོན་ཡེད་མི་ཤེས་གི། ད་ངས་དེ་དགོང་མོ་ཟིག་ད་འདང་རྒྱག་བསྡད་དེ། འཁྲབ་སྟོན་ཟིག་ད་ཡེད་དགོས་གི། ཆི་ཟིག་འཁྲབ་སྟོན་ཡེད་དགོས། ད་ང་ཞི་མོ་ཟིག་གི་སྐད་ཐོན་ད་ཡ། ཞི་མོ་ཟིག་གི་ལས་མེད་ང་ལག་ཅིག་རྒྱབ་ད་ཡ། དེ་རིང་ཅི་ཅི་ཨེ་ཤེས་གི། ཞི་མོ་ཟིག་གི་ཅིག་གོང་ཟིག་ཟེར་གོ་ད་ཅི་ཅི་ཨེ་ཤེས་གི། ཤེས་ནི་ཆི་ན་ཨ་ཉི་ཟིག་རྒྱོ། ཅིག་གོང་ཟིག་ཟེར་གོ་དེ་ང་ལག་ཅིག་ཟིག་ག་ཨེ་ཁྱོད་སྒོར་མོ་ཟིག་ག་ཁྲི་ཟིག་ད་རྒྱབ་དང་ཁ་ཟིག་སྒོར་མོ་ཁྲི་ཟིག་རྒྱབ་ད་ང་སྐྲག་ད་རྒྱ། སྒོར་མོ་ཁྲི་ཟིག་རྒྱག་ནོ་གི་མྱི་ཟིག་གི་ན་ཞི་མོ་ཟིག་རེད་པས། ཐུག་ཤང་ཞིག་ཞི་མོ་ཟིག་ཅི་ཞིག་ཡེ་ལ་འོང་གི། ཡེ་ལ་འོང་ཆི་ན་ཨ་ཉི་ཟིག་རྒྱོ། སྒོར་མོ་ཁྲི་ཟིག་ཅིག་རྒྱབ་དང་། དེ་ད་ངས་ང་ཞ་པོ་ཡེ་དང་ང་ཅག་ཁྱེར་ཨ་མ་ཁ། དེ་རིང་ང་ད་དུང་མྱི་50་60ཟིག་མེད་ཡ་ད། ཞ་པོ་ཡང་ཕྱི་ནང་ཁ་ད། འགྲིག་གི། ད་ཕྱི་ནང་ཁ་ཁེ་པོ་དང་ཡང་ཐོན་ཏེ། སྒོར་མོ་ཟིག་400་500ཟིག་ཧྲ་ཏེ། དེ་ནས་ད་ད་བཟོ་ག་ར་རང་སྒོར་མོ་རྒྱག་ལས་མེད་ཟིག་ཟེར། ལས་མེད་ཟིག་ད་རྒྱ་མོ་ཟིག་ད་ང་དེ་གཉིས་སི་གཙང་བཟོ་མ་ཟིག་གཙང་བཟོ་ད་མོ་ཐེ་ཝན་གི་ཟིག་འོ་ཐེ་ཝན་གི་ཟིག་འོ་ཟིག་དེ་ད་ཁ་བརྡ་དེ་ད་མོ་ནང་ཀ་ཁྱོད་ད་གང་ཟིག་ད་ངས་ཁ་ལ་གང་ད་ཁ་ལ་གང་ད་ཧྥིན་སི་ཁྱོད་ཅི་ཡེ་ལ་ངས་ད་འོ་དྲིས་དེ་ཡོང་གི་ཡོང་གི་འཇིག་རྒྱུ་ན་མི་འཇིག་ཟིག་དེ་ངས་ད་འོ་ཁ་ལ་གང་ད་རང་དེ་ན་མྱི་གྲངས་མཐོ་གི་དེ་གི་ད་ཁ་ལས་དེ་གི་ད། དེ་ནས་ཀྲུའུ་ལི་དོག་གི་ཅི་ཕིའོ་དེང་གི་ཟིག་དང་སྐད་འཕྲིན་རྒྱག་སྐད་འཕྲིན་རྒྱག་དང་དེ་གི་ཅི་ཕིའོ་དེང་ནོ་ཇེ་ཐུ་ང་ཁུར་ཐོན་ཅི་ཕིའོ་དེང་ཤོག་ཡིའུ་འདི་ཐེ་ཝན་ནས་ལས་ཡིའུ་རུ་གོ་དེང་ཤོག་ད་ང་ཤོག་ཅིག་ད་ད་འདི་མོ་འདི་མགོ་གཡོག་གི་ད་མང་ཚོགས་ཀྱི་ར་ང་བཤད་གི་ཧྥིན་སི་ཅི་རེད། ད་སེམས་ཆུང་གི་ཨ་ནན་མགོ་གཡོག་གི་དེ་བཞིན་ང་ཧྥིན་སི་ཟིག་མང་ཟིག་ཁྲི་ཟིག་མི་ཡོད་མ། ད་མྱི་50་60ད་དེར་ད་ཚོ་ང་ཧྥིན་ད་ནང་ན་མྱི་200་300ཙམ་ད་ཆི་དང་ད་ཨ་ནན་སེམས་ཆུང་གི་ཟིག་བུ་མིན་ཤོ་ཅི་འོ་ད་བུ་མིན་ཤོ་ཅི་ད་འོ་ཡི་ཆེན་ད་ཅུ་ལོ་ཧྥིན་ད་བུ་མིན་ཤོ་ཅི་ཕ་ཅི་ཤི་ཅི་རེད། དེ་ནི་ད་ང་ཅིག་འཚབ་ནི་འདྲ་མ་ཅིག་དགའ་ནི་འདྲ་མ་དེ་ནི་ཕྱི་ནང་གི་ད་ང་ལེན་གི་སོང་བ་ཡ། ལེན་གི་སོང་ད། ད་ཐེ་ཝན་གི་ཞི་མོ་དེ་ཡོང་ནི་རེད། ཡོང་ད་མང་ང་ཟིག་གི་དེ་རིང་ཐ་ཚོ་ད་འཁྲབ་སྟོན་འདྲི་འདོད་གོ་གི། མང་ང་ཟིག་གི་འཁྲབ་སྟོན་འདྲི་འདོད་གོ་གི། ད་ངས་མང་མང་ཟིག་ཁ་ཡ་མ་ཡིན་མོ། ད་ད་འཁྲབ་སྟོན་ཟིག་གི་རྣམ་པའི་བཟུང་དང་ན་ཧྲ་གི་འདུག་ད་བུད་ཡོང་དང་ད་ཁ་བརྡ་ཡི་འདི་ངི་ཉ་ཟ་མ་ཟ་གི་སོང་། ཟ་མ་ཟ་གི་སོང་ད་དགོང་མོ་ད་ངས་ཐད་གཏོང་ནི་རེད། དགོང་མོ་ཐད་གཏོང་རེད་ད། ངས་ཧྲི་ཕིན་ཟིག་འཕྲུལ་དང་རང་ཧྲི་ཕིན་ཟིག་འཕྲུལ་དང་ད་ཅི་གོང་ཟེར་ང་གཉིས་ད་ཐད་གཏོང་ཡིན་གྱིན། ཚང་མ་ཐད་གཏོང་ན་ཤོག་ཟིག་དུ་མོ་ཟིག་འཕྲུལ་ད་ང་དེ་རིང་ཧྥིན་སི་ཁྲི་ཟིག་ཅིག་མི་ཡོང་མ། ཨ་ག་ཁྱོད་ཧྥིན་སི་ཁྲི་ཟིག་ཅིག་མི་ཟིག་ད་ཁྲི་གཉིས་རེ་ཅིག་ཡོང་དང་དེ་རེད་ད། བོ་ཧྥང་ཀྱང་ཁྲི་གཅིག་གསུམ་འདྲ་ཅིག་ཡོད་ད། ངས་རྗེས་ཀྱི་ཙམ་མེད་གི་ཉི་མ་དེ་ད། རིག་མི་ཤོང་སོང་ཁ་གོ་ཕིན་ལུས་སྐྲག་ད་ང་སོང་སྐྲག་ལ་སྐྲག་ད་སོང་དཀོན་མཆོག་གསུམ་ད་ད་ངས་རེད་དེ་འོང་ད་ཚོང་རྒྱག་རྒྱུ་རེད། ཚོང་ཟིག་ཆ་ཅིག་གྲ་སྒྲིག་དང་། ཚོང་ཟིག་མང་ཟིག་མེད་བདུན་གྱི་ཚིག་གྲ་སྒྲིག་ད་རྒྱབ་དང་། དགོང་མོ་དེ་ད་རང་ཁེ་པོ་ཡི་མ་ཡི། ཅང་ཟིག་མ་འགོར་མྱི་སྟོང་ཚོ་དྲུག་ར་ཅིག་ཡོད་དང་ཨ་ག་སྟོང་ཚོ་དྲུག་ཡོད་དང་ད་བུ། གཅིག་གོང་ཚོ་མ་མ་ཡོང་གོང་། དེ་ད་ངས་གཅིག་གོང་ཚོ་སྟོན་ལེ་མི་སྟོན་ལེ་དེ་ད་ཅིག་སོ་ཁ་གི་རུ་བ་མྱི་དོ་ཁོ་རང་། སྟོང་ཚོ་བདུན་ནི་བརྒྱད་མྱི་ཁྲི། ཁྲི་ཟིག་ར་སྟོང་ཚོ་གཉིས་དང་ཟིག་ཡོད་འདུག་གཅིག་གོང་ཚོ་འདི་གའི་སི་ར་གཅིག་ལོག་ཁ་གཅིག་རིག་གཅིག་ན་རང་མྱི་ཡང་ཇེ་མང་སོང་། དེ་ནས་ཡང་ཚོང་རྒྱབ་ཡང་། ད་ཅིག་སོ་ཁ་གི་རུ་བ་ད་ངས་ཤེས་ད། གཅིག་གོང་ཚོ་དེ་གོང་སྟོན་མི་ཉན་གི། དཀོན་མཆོག་གསུམ་མྱི་ཁྲི་ཟིག་སྟོང་ཚོ་ཉུང་གི། ད་ངས་མྱི་ཁྲི་སྟོང་ཚོ་ད་ཚོང་རྒྱབ། ཐོག་དང་པོ་རིན་ཧྲིན་གི་དེའི་པི་ཆེན་སྒོར་མོ་དེ་རྒྱབ། སྒོར་མོ་ཁྲི་བདུན་ཅུ་དོན་དྲུག་ར་གཅིག་གི་ཚོང་རྒྱབ། སྒོར་མོ་ཁྲི་བདུན་ཅུ་དོན་དྲུག་གི་ད། ཁྲི་བདུན་ཅུ་དོན་དྲུག་གི་ཚོང་རྒྱབ་ནི། ཕྱི་ནང་གི་ད་ངས་ཤེས་གི། ད་ངས་ཡོད་གི་ཤེས་གི་ཡ། ད་ང་དེ་ནས་འགྱོ་ཕྱོགས་འདྲ་མོ་ཤེས་གི། ད་ད་སྟོན་མི་ཉན་གི། བསྟན་དང་ན་ང་ཚར་འགྱོ། ད་ངས་རིན་ཆེ་ཚོ་ཡོད་གི། ད་ང་མྱི་ཁྲི་ཁྲི་ཉིན་རྒྱང་ཁྲི་རེ་ཟོ་སྟོང་ཚོ་དྲུག་རེ་བདུན་རེ་ད་ཅི་ཅོ་ཤེས་གི་པས། སྟོང་ཚོ་དྲུག་རེ་བདུན་རེ་ཟོ་མྱི་ཁྲི་རེ་ཟོ་དུ་མོ་དེ་ཡོད་གི། ད་ནི་ད་ཙི་གེ་དལ་དེ་གི་ད། ད་ང་ཨ་ཁུ་དུག་སྡོང་གི་སྐད་འཕྲིན་བྱ་ཡི་ཐོན། ད་ད་ངས་ཤེས་གི་བྱ་ཡི་ཐོན། བྱ་ཡི་ཐོན་ད་ཁྱེད་ཀྱི་ཚེ་ཟིག་གི་ང་ཨ་ཁུ་དུག་སྡོང་གི་ཆི་ཟིག་ཡོད་ཀྱི་རེད། ཁྱེད་ཀྱི་ང་སྐད་ཆ་ཟིག་ཁྱེད་ཀྱི་ང་ཚེ་ཟིག་ཁྱེད་ཀྱི་ནང་རྒྱུ། ཅི་ཨེ་ཤེས་ད། དེ་ད་སོ་ཁ་ཟེར་བ་རེད་ད། མི་ཁྱོད་ལག་སྐྱེས་དུ་ཁོ་ར་གཉིས་ཡོད་ཟིག་དཀོན་མཆོག་གསུམ་ད་ངོ་ཚ་དེ་དགོང་མོ་མགྲོན་ཁང་ཟིག་དང་ད་དྲང་མོ་ཁོ་དྲ་ཞི་ལི་རི་མོ། དེ་མོ་བཤད་ན་མི་ཧྲ་གི་ད་མགྲོན་ཁང་ཟིག་དང་ད་མོ་ད་མོ་འགྲོ་གི་ཉ་ཅང་གོ་སེ་གི། ད་ངས་ར་ཁ་མ་འདྲ་མོ་ཡོད་ཁ་ཡིན། དེ་ད་ང་ཨ་ཁུ་དུག་སྡོང་གི་སྐད་འཕྲིན་ནན་ཐོན་ནན་ཐོན་ད་ཆི་ཟེར་གི་ཟིན་ད། ད་ཨ་ནི་ནོ་ཨ་ཁུ་ཁྱོད་ད་ཁུ་ད་ངན་གི་ཟེར་གི་ཡ། ཞ་ཡི་ཟིག་གི་ནང་ད་རྫ་ཐོག་ཆུང་ཤོག་ག་ཟིག་གི་ནང་ད་ཁྱོད་ངས་ངའི་ཚོང་གི་ཤོག་ག་ངན་གི། ད་ཁྱེད་ཀྱི་བ་གི་དེ་འོང་ད་ཚོང་ཟིག་ཀྱག་ཁོ་སྒོར་མོ་ཁོ་ཁྱེད་ཀྱི་མེ་ཧྥེ་གི་ཚོང་ཟིག་ཀྱག་ཟེར། དེ་ད་ང་རྒོད་ལ་ཡ་དཀོན་མཆོག་གསུམ་ང་རྒོད་ཀྱི་མོང་གི་ང་ཚ་གི་ཅིག་རྒོད་དང་ད་མི་རྒོད་ཁ་ཚོང་ཁྱེད་ང་སྒོར་མོ་ཞིག་འདྲ་ངས་ཁྱོད་ཚོང་ཀྱག་ཟེར། དེ་ད་བུ་ཟིག་ལངས་དེ་ད་ང་ཡང་འཁོན་དང་དེ་ད་ངས་ང་ཐང་མ་ཆ་ཅིག་ག་ཤོ་ཡི་གི་ངས་ཚོང་མ་རྒྱབ་ཡ་རྒྱུ་མཚན་ངས་ཚོང་རྒྱོབ་ག་དེ་ད་ཚོ་ཚོང་འཇོན་ནི་རེད། ད་ཧྥན་སི་ཅིག་ང་ཡིད་ཆེས་ཟིག་ད་ཅིག་ང་ཧྥན་སི་འདི་ཚོ་ད་རང་ཧྥན་སི་ཟིག་མིན་ཡིན་དམ་པ་ད་རྒྱུ་མཚན་ཅིག་ལ་དང་མ་ཟིག་འགྲོགས་ཡོང་ནི་ཁོ་ད། གཅིག་གཅིག་བར་ན་གན་ཆི་ཡོད་ནི་རེད། ད་གཞན་པ་ཆོ་དུག་ཟིན་ན་མི་ཧྲ་གི་རེད། ཚོང་དཔོན་གཞན་པ་ཆོ་ཁྲི་གཅིག་སྒོར་མོ་ཞིག་འདྲ་ལས་པང་རྒྱབ་གི་རྒྱབ་གི། གཞན་པ་གི་ཧྥན་སི་དུ་སར་ལ་ཡི་གི་དུག་གི་དྲང་ཡོད་ནི་རེད། ཧྥན་སི་དེ་བརྩེ་དུང་ཁེར་ཆེ་པོ་ནི་མ་ང་